སྙིང་རྗེའི་བསམ་པ་ཡོང་བ་ལ་ཡ། སྙིང་རྗེའི་དམིགས་པ་སེམས་ཅན་ལ་དམིགས། རྣམ་པ་སྡུག་བསྔལ་ལས་ད་བྲལ་འདོད་ཅིག་ད་བྲལ་འདོད་ཡིན་ནི་སྐྱོབ་འདོད་ཡིན་ནི་དེ་འདྲ་བྱས། ད་དེ་ལ་དམིགས་པ་སེམས་ཅན་དེ་གཅེས་ཤིང་ཕངས་པ་ཡིད་འོང་གི་རྣམ་པ་ཅན་དུ་འཆར་བ་ཅིག་བྱུང་ན། བྱུང་ན་ཟེར་ནས་སྒུག་གི་ཡོད་རེད་ད། དེ་ག་རེ་ཟེར་ན་ཇི་ཙམ་གྱི་དམིགས་པ་སེམས་ཅན་དེ་གཅེས་ཤིང་ཕངས་པའི་རྣམ་པ་ཅན་དུ་འཆར་བ་དེའི་ཚོད་ཀྱིས་དེ་སྡུག་བསྔལ་ལས་འབྲལ་འདོད་ཀྱི་བློ་དེ་ཤུགས་ཆེ་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དམིགས་པ་སེམས་ཅན་དེ་དེ་ལ་གཅེས་ཤིང་ཕངས་པའི་བློ་ཅིག་སྐྱེ་དགོས་ཀྱི་ཡོད་རེད། དེ་ལ་ཡང་ཡིད་འོང་གི་རྣམ་པ་ཅན་དུ་འཆར་དགོས། ཡིད་འོང་གི་རྣམ་པ་ཅན་དུ་འཆར་ཐབས་བྱེད་དགོས་ཀྱི་ཡོད་རེད། ད་ཡིད་འོང་གི་རྣམ་པ་ཅན་དུ་འཆར་ཐབས་བྱེད་ཡ་དེ་ལ་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་རང་གི་ཚེ་འདིའི་མ་ལྟ་བུས་མཚོན་པའི་གཉེན་དུ་མ་གྱུར་པའི་སེམས་ཅན་ཡོད་མ་རེད། འདུག་བྱས་ནས་ཡིད་འོང་གི་རྣམ་པ་ཅན་དུ་འཆར་ཐབས་གཅིག་གཅིག་དེ་བདག་གཞན་མཉམ་བརྗེའི་སྒོ་ནས་ཡིད་འོང་གི་རྣམ་པ་ཅན་དུ་འཆར་ཐབས་གཅིག་བཤད་ཡོད།